གྲྭའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་དེ་ག་རེ་ཡིན་པ་ཟེར་ན། ང་ཚོ་ཁ་མདོག་གི་སྐོར་ཡང་ན་ཚོན་མདོག་གི་སྐོར་ལ་ཡང་ཨ་ནི་མར་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་ཚོན་མདོག་ལ་ཡང་ད་མཐའ་ཡས་པ་རེད་བ། ཡིན་ནའི་རེད། ད་ང་རང་ཚོ་དུས་རྒྱུན་གྱི་འཚོ་བའི་ནང་ལ་ཡང་ཨ་ནི་ཚོན་མདོག་ག་གེ་མཐོང་ཡ་འདུག་དེ་གས་དེ་ཨ་ནི་ག་ཚད་ཀྱི་ཚིག་ཚུར་བྲིས་ཐུབ་ཐུབ་བྱས་བྱས་ང་ཚོ་འདུག་བྱས་སྦྱང་ཡ་བྱས། དང་པོ་དེ་ལ་ང་རང་ཚོའི་ཚོན་མདོག་ནང་ནས་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན་དཀར་པོ། རེད་བ། དཀར་པོ་ཟེར་དུས་ད་འོག་ཀ་ར་དཀར། འདྲ་བྱས། པ་ན་རོ་པོ། འོ་ད་འདི་ཚོན་མདོག་འདི་གལ་ཆེ་ཤོས་གཅིག་རེད་བ། དཀར་པོ། རེད་བ། དཀར་པོ། དཀར་པོ་འདི་དཔེར་ན་ཚོན་མདོག་གཞན་པ་བཟོ་ཡ་ཡིན་ན་དཀར་པོ་འདི་མེད་ག་ལ་རེད་བ། ད་དཀར་པོ་འདི་ག་ས་ག་ལ་བླུགས་རེད་བ། རེད་བ། དཔེ་སྐྱ་སི་སི་བཟོ་ཡ་ཡིན་ན་དཀར་པོ་འདི་མེད་ག་ལ་རེད་བ། བྱས་ཙང་དཀར་པོ། ད་འོག་ཀ་ར་དཀར། པ་ན་རོ་པོ། ཡི་གེ་འབྲི་སྟངས་ཆ་བཞག་ན། ད་འོག་ཀ་ར་དཀར། པ་ན་རོ་པོ། དཀར་པོ། འོ་ཡ། ད་དེ་ནས་དཀར་པོའི་རྗེས་ལ་ཡང་དམར་པོ། ད་འོག་མ་ར་མར། པ་ན་རོ་པོ། དམར་པོ། ད་འོག་མ་ར་མར། པ་ན་རོ་པོ། དམར་པོ། དམར་པོ། དེ་ནས་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། སེར་པོ། དེ་ནས་ག་རེ་ཡོད་རེད། སྔོན་པོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། ད་འདི་ཁ་མདོག་འདི་གས་འདི་གལ་ཆེ་ཤོས་གཅིག་རེད། ང་རང་ཚོའི་བོད་པའི་ཁ་མདོག་བརྩི་སྟངས་ནང་ལོགས་ནས་ཁ་མདོག་གི་ནང་ལོགས་ལ་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་ཞེས་དབྱེ་བ་ཡོད་རེད་བ། འདི་ནང་ནས་རྩ་བའི་ཁ་མདོག་བཞི། དཀར་པོ། དམར་པོ། སེར་པོ། སྔོན་པོ་ཞེས་འདི་གས་འདི་བྱུང་ན། སྤྱིར་བཏང་གི་ད་ཚོན་ཁྲ་ཚང་མ་ལོ་འདི་གས་ཕར་ཚུར་སྤྲད་བྱས་ཚོན་མདོག་ཚང་མ་སྟོན་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད་བ། འོ་དེ་ཚོན་མདོག་དཀར་པོ། དམར་པོ། སེར་པོ། སྔོན་པོ་ཅེས་དེ་གས་བཞི་བྱས་རེད་བ། ད་འདིའི་སྒང་ལ་ཡང་ད་དུང་ང་རང་ཚོས་ག་རེ་ཡོད་རེད། དུས་རྒྱུན་ལྟད་མོ་འོག་ཐོག་ནས་མཐོང་ཡག་གི་ཀ་ལ་ག་ས་ཚོན་མདོག་གཅིག་ག་རེ་ཡོད་རེད་ཟེར་ན། ལ་ཇ་བཏགས། ཇ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལ། ལྗང་ཁུ་ཅེས་ཡོད་རེད་བ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ཡིན་རྒྱུ་བྱས་ན་ལྗང་ཁུ་དེ་ག་རེ་ཟེར་ན་སེར་པོ་དང་སྔོན་པོ་སྤྲད་ན་ལྗང་ཁུ་ཆགས་འགྲོ་རེད་བ། རེད་བ། སྔོན་པོ་དེ་ཤུགས་ཆེ་བྱས་སེར་པོ་དེ་ཤུགས་ཉུང་བྱས་ན་ལྗང་ཁུ་ལྗང་ནག་ཆགས་འགྲོ་རེད་བ། ཡང་སེར་པོ་མང་བྱས་སྔོན་པོ་ཉུང་བྱས་ན་ཡང་ལྗང་སེར་ཆགས་འགྲོ་རེད་བ། འོ་དེ་ག་ད་ལྗང་ཁུ་བཞི་དེ་འདི་ནང་ནས་བཟོ་ཡ་ཡོད་རེད། རེད་བ། ཡིན་ནའི་ང་རང་ཚོས་མཐོང་བསྡད་ཡག་གི་ཚོན་མདོག་དེ་མིང་དེ་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། སེར་པོ་དང་སྔོན་པོ་སྤྲད་ཀྱོག་ལབ་ན་འགྲིག་མ་རེད་བ། བྱས་ཙང་ལྗང་ཁུ་བཟོ་ཡ། ལྗང་ཁུ་ཟེར་ལབ་དགོས་རེད་བ། ད་ག་ནང་བཞིན་ག་རེ་ཡོད་རེད། ལ་གི་གུ་ལི། ལ་གི་གུ་ལི། བ་ང་བང་། ལི་བང་། ལི་བང་ཟེར་ན། ལི་བང་ཟེར་ན། ལ་ཚོན་ཁྲ་ག་འདྲས་ཡོད་རེད་ཟེར་ན་ཡང་དམར་པོ་དང་སེར་པོ་འདྲེས་བསྡད་འགྲོ་ཅིག་ལི་བང་རེད་བ། ལི་བང་དེ་ལ་ཡང་ཁ་དཀར་ལོས་ཁྱད་པར་ཡོད་རེད་བ། ཡང་རེད་བ། འོ་དེ་བྱས་གང་ལྟར་ལི་བང་ང་རང་ཚོ་ཚ་ལུ་མ་དང་ཅི་དག་མདོག་དེ་ལི་བང་རེད་བ། དམར་པོ་དང་སེར་པོ་འདྲེས་ནས་ཆགས་འགྲོ་བ། བྱས་ཙང་རྩ་བའི་ཁ་མདོག་དེ་དེ་ཚོ་བཟོ་ཡག་འདུག་བ། ལི་བང་། དེ་ནས་ཚོན་མདོག་གཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ང་རང་ཚོ་དུས་རྒྱུན་མཐོང་བསྡད་ཡོད་དེ་ལས་ཡང་མིང་དེ་བོད་ཡག་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ང་རང་ཚོ་བོད་པའི་མིང་ལ་ག་རེ་ཟེར་གྱི་ཡོད་ཟེར་ན། ད་ཞབས་ཀྱུ་དུ། མོ་ད་ན་རོ་དོ་ག་མདོག་དུ་མདོག་དུ་མདོག་དུ་བའི་མདོག་ཟེར་བ། ད་རྡོག་རྡོག་བཤད་ན་དུ་བའི་མདོག་དུ་མདོག་རེད་བ། དུ་བ་ག་འདྲས་ཟེར་བ་དེའི་མདོག་ཅིག་རེད་བ། ར་ཛ་བཏགས་རྫ། མ་འོ་ད་ན་རོ་དོ་ག་མདོག་རྫ་མདོག་ རྫ་མདོག་ཟེར་ཅིག་རྫ་མདོག་རེད་བ། འོ་དེ་བྱས་ད་དེ་འདྲའི་མང་པོ་ཡོད་རེད། ཨ་ལས་ད་ག་ཚོད་བྱ་དེ་གས་ཚང་མ་ལོ། ད་ལྟའི་འདིའི་འོག་དེ་གས་ཡོད་པ་དེ་གས་ཚང་མ་ལོ་འདིའི་སྒང་དུ་སྤྲད་སྤྲད་བྱས་བྱས་ཡོང་གི་ཡོད་ད་དེ་གས་རེད་བ། དཔེར་ན་ལྗང་གུ་ལབ་ན་ད་ཅི་ཞུ་ཞུ་བྱས་ལྗང་གུ་ལབ་ཡིན་ན་སེར་པོ་དང་སྔོན་པོ་སྤྲད་ནས་ལྗང་གུ་ཆགས་རེད་བ། ལི་ཝང་ལབ་ཡིན་ན་དམར་པོ་དང་སེར་པོ་སྤྲད་ནས་ལི་ཝང་ཆགས། དུང་མདོག་ལབ་ཡིན་ན་དཀར་པོ་ཏོག་ཙམ་སྔོན་པོ་ཏོག་ཙམ་རེད་བ། ད་ག་ནང་བཞིན་གྱི་ཅིག་ག་ཚོད་རེད། དཀར་པོ་ཏོག་ཙམ་བྱས་སྔོན་པོ་ཏོག་ཙམ་བྱས་དེ་ག་དམར་པོ་ཏོག་ཙམ་བྱས་རེད་བ། དམར་པོ་དང་ཉུང་ཉུང་ཅིག་ལས་སྤྲད་མོ་ད་ཤུགས་ཆེ་དེ་དཀར་པོ་དང་སྔོན་པོ་སྤྲད། ཏོག་ཙམ་དེ་དུས་ཨ་ནི་ཁོ་དུང་མདོག་ཆགས་འགྲོ་དུང་མདོག་ཆགས་འགྲོ་བ་དུང་མདོག་ད་རྫ་མདོག་ལབ་དུས་ཙམ་པ་ལ་ཡང་དམར་པོ་དང་སྔོན་པོ་ཏོག་ཙམ་སྤྲད་རེད་བ། རྫ་མདོག་ཆགས་དེ་གང་སེར་པོ་ཏོག་ཙམ་སོང་དུས་རྫ་མདོག་ཆགས་འགྲོ་བ། འོ་དེ་འདྲས་བྱས། ད་གང་ལྟར་འདི་འདྲས་རེད་ཚོན་མདོག་ཁོ་དེའི་ནང་ལོགས་ལ་ཡང་གཞི་རབ་དེ་ག་རེ་ཡོད་རེད་ཟེར་ན། གཙོ་བོ་རབ་དེ་རྩ་བའི་ཁ་མདོག་ཟེར་ནས་རེད། དེ་གའི་གཞི་རབ་དེ་དཀར་པོ་དམར་མོ་སེར་པོ་སྔོན་པོ་འདི་གས་དེ་གང་ལྟར་ཐར་ས་ཡོད་མ་རེད། ད་གཞན་པ་ཚོན་མདོག་ག་འདྲས་བསྟན་ནས་འདི་གས་ཀྱི་ནང་ནས་ཚོན་མདོག་ཅིག་ཡོད་ཡོད་རེད་བ། བྱས་ཙང་འདི་བྱས་བྱས་བོད་པའི་ཚོན་མདོག་གི་དབྱེ་བའི་ནང་ལ་རྩ་བའི་ཁ་མདོག་བཞི་ཡན་ལག་ཁ་མདོག་བརྒྱད་བྱས་བྱས་བཤད་ཀྱི་ཡོད་རེད་བ། ཡན་ལག་ཁ་མདོག་དེ་གས་ཚང་མ་རྩ་བའི་ཁ་མདོག་ནང་ནས་སླེབས་ཡོང་གི་ད་མ། འོ་དེ། ད་དེའི་ནང་ལོགས་ནས་ད་ལྟ་ང་ཚོ་དུས་རྒྱུན་གྱི་ནང་ལོགས་ལ་ཡང་མཐོང་བསྡད་ཡག་གི་ནང་ལོགས་ལ་ཡང་ད་འདི་གས་དེ་ཡོད་ཡོད་བྱས་འདི་གང་ལྗང་གུ་མཐོང་གི་ཡོད་རེད། ལི་ཝང་མཐོང་གི་ཡོད་རེད། དུང་མདོག་མཐོང་གི་ཡོད་རེད། རྫ་མདོག་མཐོང་གི་ཡོད་རེད། རེད་བ། དུང་མདོག་གཞན་པ་དེ་འདྲ་ཡོད་རེད། ད་ཡིན་ནའི་རེད་སློབ་ཚན་གྱི་དགོས་པ་བྱས་ད་འདི་ད་ག་ཚོད་བཞག་བྱས་ཡང་གཞུག་གུ་མུ་མཐུད་ནས་དགོས་པ་བྱུང་སོང་ན་ཡང་ཏོག་ཙམ་མར་བྲིས་ཡག་བྱས་ད་རེས་འདི་འདྲ་བྱས་བཀྲ་ཤིས་བདེ་ལེགས་ཞུ།